Hey guys, welcome back. ཨ་ནི་ཚང་མ་བདེ་པོ། ཨ་ནི་ད་རིང་འདི་ཏིས་ཅིག་སེམས་པ་ལོག་ར་ད་ཏིས་ཅིག་སྐྱིད་པོ་བྱུང་སོང་། ད་ག་ཅི་ལབ་ན་ད་རིང་ང་ཊུ་ཝི་ཊར་ནང་ད་རིང་ཆང་ཞོགས་ད་ལྟ་ང་འགྲོ་བསྡད་ཡོད། ད་ལྟ་རང་རེད། ད་ལྟ་རང་ང་བི་ཌིའོ་བཟོ་ཡ་རྒྱུ་མཚན་བ་ད་བི་ཌིའོ་འགྲོ་བཟོ་རྩིས་མེད་ད། འགྲོ་བསྡད་ཡོད། ཨ་ནི་ཕི་སུ་གཅིག་སྟོན་འོང་བསམ་སོང་ད། ད་དཔེར་ན་དེ་ཨར་སེ་ནལ་དང་ཝེསྟ་ཧམ་དང་པོ་རྩེ་ས། ཨ་ནི་ཨ་ཡ་ཌྲོ་ཆགས་ས་སེམས་པ་ཏིས་སྐྱོ་སོང་ར། དེ་ནས་པན་ཇབ་དེ་པན་ཇབ་འགྲོ་ད་པན་ཇབ་ཧན་ད་དེ་གོལ་ཌེན་ནམ་བར་ལ་དར་ལྕོག་དེ་བུ་མོ་གཅིག་དར་ལྕོག་བོད་རྒྱ་གར་དར་ལྕོག་ཁྲིད་ནས་ནིའུ་སི་འགྲོ་ད་འགྲོ་མ་བཅུག་འགྲོ་ཕྱི་ད་འོང་དེ་ཊེན་ཌིང་ལ་ད་དེ་ཚོ་ཊེན་ཌིང་འགྲོ་དེར་ད། དེ་ནས་མ་ལེན་པ་དེ་ཨར་སེ་ནལ་ད་ཨར་སེ་ནལ་ཨ་ནི་ཧིཊ་སི་ཊོག་ག་ད་མི་ཁ་ཤས་ཤིག་ཤི་ད་རེ་ལི་འགྲོ་གཅིག་ལ། མི་འདི་ག་རེ། རྒྱ་གར་ཚོ་ཨི་ལེག་ཤན་སླེབས་འགྲོ་ཡོད་དུས་ད་འདི་བྱེད་ད་འདི་ཐང་ལ་རེ་ལི་འགྲོ་བྱེད་དུས་མི་ད་ལྟ་གནམ་གཤིས་རྒྱ་གར་གནམ་གཤིས་ཚ་བ་ཚ་བོ་ཨ་འདྲ་ཡོད་ད་འདི་དེ་བྱོན་མི་མང་ཤི་ད། འདི་ནས་གེ་བྷི་རི་ཨེལ་འགྲོ་ད་འདི་བ་ལེན་པ་དེ་དེ་ལ་ཧར་དུ་ལེན་དེ་འདི་མཐོང་དེ་ཧར་བྲིས་ཧེ་ཤ་ཊེག་ཧར་དུ་ཡག་པོ་ཅིག་སྟོན་གོ་ལ་ཡ་ཅག I stand with Dalai Lama. You know, hashtag. Tweet ག་ཚོད་འདུག་ན། 2488་འདུག་ར། ཨ་ནི་ཊེན་ཌིང་ལ་སླེབས་ཤག་guys། ཊེན་ཌིང་ལ་སླེབས་ཤག་ངས་ཁ་སང་བི་ཌིའོ་ནང་ངས་ལབ་པ་འདུག་ངས་རེད་ཊེན་ཌིང་ནང་སླེབས་དེ། སྤྱིར་བཏང་ནས་སྐད་རྒྱག་སྐད་འབོད་རྒྱག་ཡ། སྐད་འབོད་རྒྱག་ཡ་ཨ་ནི། ད་ཊེན་ཌིང་ནང་སླེབས་མ་ད་ཨ་མ། ཊེན་ཌིང་ནང་ཨ་ནི་ཁྲིད་ད་ཚང་མ་གི་དེ། ཊེན་ཌིང་ནང་I stand with Dalai Lama ཨ་ནི་སོ་སོ་སོ་ཉེ་ལ་ས་སོ་སོ་སོ་གར་པེ་ར་གྷ་རཕ་བྲིས་ནས་འགྲིག་གི་རེད། ཨ་ནི་མ་བྲིས་ནས་འགྲིག་གི་རེད། ཧེ་ཤ་ཊེག་དེ་གཅིག་པོ་བྲིས་ནས་འགྲིག་གི་རེད། So it helps in ཊེན་ཌིང་ནང་སླེབས་ཡ་ཆེད་དུ། ཊེན་ཌིང་ནང་སླེབས་དེ་ག་རེ་གལ་ཆེན་པོ་རེད་ལབ་ན། ཨ་ནི་མི་མང་ང་གི་ཊེན་ཌིང་ནང་སླེབས་དུས་དང་པོ་ཊེན་ཌིང་ནང་འགྲོ་ར། ཊེན་ཌིང་ནང་འགྲོ་དུས་གནས་ཚུལ་གང་ས་ཧ་གོ། གནས་ཚུལ་ག་རེ་ག་རེ་འདི་འདུག་ཡ། ཚ་བོ་གནས་ཚུལ་ཚ་བོ་ག་རེ་འདུག་ལམ་སང་ཧ་གོ། མི་ཚང་མ་མང་ཆེ་ཊུ་ཝི་ཊར་ནང་འོང་དུས་དང་པོ་སོ་སོ་ཕིཌ་ལྟ་ཡི་ར། ཕིཌ་ལྟ་ཨ་ནི་སོ་སོ་ད་ཕོ་ལོ་བྱེད་ཀྱི་ཡོད་ར། ནིའུ་སི་འགྲོ་རེད། ད་ངས་ད་མང་ཆེ་ཨར་སེ་ནལ་འགྲོ་རེད། ཨར་སེ་ནལ་འགྲོ་ད་ཨ་ནི་པོ་ལི་ཊིག་སི་འགྲོ་དེ་རྒྱ་གར་ཅིག་ཡོད། ཡིན་ནའི་ཨ་ནི་མི་ད་འདི་ཚང་མ་ཚར་ཚར་ན་ལྟ་ཚར་ན་ད་འདོད་ཁ་ཨ་ནི་ཊེན་ཌིང་ནང་འགྲོ། ཊེན་ཌིང་ནང་ད་ག་རེ་འགྲོ་འཛམ་གླིང་ནང་ག་རེ་འགྲོ་བསྡད་ཤག་ལྟ་ཡ་ཅོ། ཨ་ནི་དུས་དུས་ལྟ་དུས་དེ་I stand with Dalai Lama ལབ་ར་ན་གི་སྐྱིད་པོ་བྱུང་ཟེར་ཏིས། ཏིས་གོ་ཆོད་ཤག་བསམ་ལ་ནས་གོ་ཆོད་ཤག་བསམ་ཟེར་དྲང་པོ་ཤོག་ཨ་ནི་ཁ་སང་ནས་ངས་ལ་ས་ནས་ངས་ལ་ངས་བྱིས་ཨེ་འགྲོ་ད་མ་རེད། ཡིན་ནའི་བི་ཌིའོ་མང་པོ་མཐོང་སོང་ངས་མི་འདྲ་ཨིན་ཕུ་ལུ་ཨེན་སར་མང་པོ་གིས་ག་རེ། ཊུ་ཝི་ཊར་བཟོས་ཡོད། ཊུ་ཝི་ཊར་བཟོས་ཡོད་འདུག་འགྲོ་ཡ། ཊུ་ཝི་ཊར་བཟོས་ཡོད་ད་འགྲོ་ཡ། ཨ་ནི་ཊུ་ཝི་ཊར་བཟོ་མཁན་འགྲོ་མང་པོ་བྱུང་ཤག་ཡ། ཡིན་ནའི་མེན་ད་ངས་ཊུ་ཝི་ཊར་བཟོ་ཡ་གི་མེན་དམིགས་ཡུལ་དེ་ག་རེ། ད་ལན་རྒྱག་ན་ངས་ལ་ས་ལན་རྒྱག་ན་ལྕགས་ཀྲིན་སྟོང་པ་ན་ག་རེ་བུང་ངམ་ཅོ་ན་སེལ་ན་ཅིག་ཡོད་ད་ནི་རེ། ཨེ་འགྲོ་ལ་ཡ་ཡ་འོང་འགྲོ་རེད། ད་ཁྱེད་མགོ་མ་ཚོས་མཁན་ཅན་མགོ་ཚོས་མ་ར། ཡིན་ནའི་དངོས་གནས་མགོ་མ་ཚོས་མཁན་ཡོད་ར། སོ་དངོས་གནས་མགོ་མ་ཚོས་མཁན་དེ་ནས་ཡོད་ན་ཨ་ནི་འགྲེལ་བཤད་རྒྱག་ཡ་ཡོད་ར། ཨ་ནི་གཉིས་པ་ནི་གལ་ཆེ་ཤོས་དེ་ག་རེ་ལབ་ན་ད་ཊེན་ཌིང་དེ་རེད། ད་ཊེན་ཌིང་དེ་ཊེན་ཌིང་ང་དཔེ་ཊེན་ཌིང་ནང་སླེབས་ཚར་ན་ཡ་ཨ་ནི་ཚར་ད། མི་མང་པོ་མཐོང་གི་རེད། དངོས་གནས་བར་མི་མགོ་མ་ཚོས་མཁན་རེ་མཐོང་གི་རེད། ཨ་ནི་མི་ཅི་ད་ནམ་རྒྱུན་ཨའི་ཌི་ཡ་མེད་མཁན་ཡོད་ར། ད་ཨའི་ཌི་ཡ་མེད་མཁན་དེ་གོ་ཡོད་ན་ད་སུ་ཡིན་ན་མཐོང་གི་རེད། ད་ཊེན་ཌིང་དེ་དཔེ་གལ་ཆེན་པོ་རེད། ཁྱེད་ཚོས་ཊེན་ཌིང་བྱས་ཏེ་ཨ་ནི་ཅེན་ཇི་ཅིག་འཁྱེར་ལ་ཡ་ལ་ཡོད་ར། ད། If you want to bring some change, then you, trending is the most important part, like, what you say. So སྐྱིད་པོ་བྱུང་ཏིས་ཅིག་ཊེན་ཌིང་ནང་སླེབས་ནས་སྤྱིར་བཏང་ནས་སྐད་འབོད་རྒྱག་མཁན་ལ་ས་དགོངས་དག་སྤྱིར་བཏང་སྐད་འབོད་རྒྱག་ཡ་ད་དེ་ཚོ་ཡག་པོ་ད་རེད། ད་མེན་སྐད་འབོད་རྒྱག་ཡ་ད་དེ་ཚོ་གི་ངས་ག་རེ་ལ་འདི་བྱེད་ཀྱི་རེད་བསམ་གི་འདུག་ལབ་ན་ནིའུ་སི་མི་ཌི་ཡ་ཡི་ཀ་ཝ་རེཇ་ཏིས་བྱེད་ཀྱི་ར། བྱེད་ཡོད་མེད་ཧ་མ་སོང་ཡ། བྱེད་ཡོད་ཀྱི་རེད། ད་མི་ཌི་ཡ་ཡི་ཀ་ཝ་རེཇ་ཡ། འདི་བྱེད་པ་བྱེད། གཉིས་པ་ནས་ཨ་ནི་མི་ཌི་ཡ་ཡི་ཀ་ཝ་རེཇ་མ་བྱེད་ན་བོད་པ་ནང་ལོགས་ཕར་ཚུར་ཡུ་ནི་ཊི་ཞུ་ར། འདི་སྟོན་གི་ར་མེན། ཨ་ནི་ཡུ་ནི་ཊི་འདི་ངས་ད་ངས་མཐོང་གི་འདུག་ར། གོ་བ་ན་ནས་ད་ལ་མོ་བ་ཆེ་ས་ནས་དེ་ནས་ཅིག་ཡ་ཨེ་འདྲ་འགྲོ་ལེ། ད་thank you, thank you Ladakh, thank you ཨེ་འདྲ་thank you འགྲོ་ད་ལ་བོར་སང་མི་འདུག་ཡ། འདི་ང་ཚོ་གི་ལས་འགན་འགྲོ་ཆགས་འདུག་ར་ཡ། Thank you ཨེ་འདྲ་འགྲོ་ཡ། ཁྱོད་དཔེ་ཡག་པོ་བྱས་སོང་། Thank you. ཚང་མ་གི་ལངས་ཡས་ཀྱི་དུས་ཚོད་རུ་རེད་ད། ཨ་ནི་སོ་སོ་པི་ལེཊ་ཕོམ་ག་རེ་ཡུ་སི་བྱེད་ན་བྱེད་ཡས་ཀྱི་དུས་ཚོད་རེད། ཡིན་གཅིག་མིན་གཅིག་སྐད་འབོད་ལ་འགྲོ་དགོས་ཨེ་འདྲ་ཁྱབ་དགོས་མ་རེད་ཡ། སོ་ཁྱོད་རང་གི་ཊུ་ཝིཊ་གཅིག་བྱེད་ན་ཊུ་ཝིཊ་10་བྱེད་ན་ཊུ་ཝིཊ་100་བྱེད་ན་I think སོ་སོ་འགྲིག་འདུག་རེད་ཡ། གཅིག་ནས་འོང་གཉིས་ནས་ཨེ་འདྲ་ལེགས་ད། དེང་སང་ཨེ་འདྲ་ལབ་མཁན་འདུག་ཡ། ག་རེ་ང་ལ་ལབ་ས་ལབ་མེད་ད། ཅི་ད་ངས་ལྟ་འདོད་ར་དེ་ཚང་མ་དེ་ན་མཐོང་ཨ་ནི་ཨོ་དེ་ཁོ་ཚོས་ཀྱི་ཁས་ལེན་མི་འདུག་ཁོ་ཚོས་སི་ཊོ་རི་ཅེ་ལུགས་མི་འདུག་ཁོ་ཚོ་ག་རེ་བོད་པ་མ་རེད་ཨེ་འགྲོ་ཡ། ད་ངས་འོ་འདི་ལ་ཁ་ལན་ལ་ཨེ་འགྲོ་ལབ་དགོས་ཆགས་འོ་མ་རེད། ད་ལྟ་ང་ཚོ་ཡི་ག་རེ་ང་ཚོ་ཡི་གོལ་ག་རེ་གཅིག་མ་ཤོར་མ་རེད། ད་ཁོང་ཚོ་ལ་མཚན་སྨད་ཞུ་ཡ་དང་ཨ་ནི་ དེ་ཚོ་ལ་ང་ཚོ་གི་ལན་རྒྱག་ཡ་དེ། ང་ཚོ་གི་ཨན་སར་ཁྱེར་ཤོག་ལབ་ཡ་དེ་ང་ཚོ་གི་ལས་ཀ་དེ་ང་ཚོ་འདི་ར། འདི་ལས་ཀ་དེ་ང་ཚོ་གི་ར་ད། You know, like ད་བོད་པ་གཞན་པ་མི་ལ་ག་རེ་ཡིན་ན་རྒྱུ་མཚན་ཡོད་སྲིད་ར་ཡ། གཅིག་བྱས་ན་ལས་ཀ་ལ་བི་ཟི་ཡིན་གྱི་རེད། གཅིག་བྱས་ན་ག་རེ་ཡིན་ན་ཡིན་སྲིད་ད། གཅིག་བྱས་ན་བྱེད་འདོད་མེད་རེད་ད། སི་ཊོ་རི་ནང་ཡར་བླུག་ཡ་འདོད་མེད་རེད་ད། ང་ག་ཅིག་བླུག་རེད། I'll just stay out of it དུ་བསམ་གྱི་ཡོད་ཀྱི་ར། You know, so ད་བྱ་ཡ་རེད་ད། ད་འདི་ན་ཨེ་ནར་ཇི་དེ་ལ་བཏང་ཡ་མ་རེད་ད། ཀྱི་ཁྱོད་ཚོ་ག་ཅིག་ལབ་ཡི་མེད། ཁྱོད་ཚོ་ག་ཅིག་ལབ་ཡི་མེད་འགྲོ་ཡ། ད་ཨེ་འདྲ་ལབ་ཡི་ད། ཁྱོད་ཚོ་དེ་ལ་དེ་ང་ཚོ་བོད་པ་ཨེ་འགྲོ་ད་ཨེ་འགྲོ་ལ་ངས་ཨེ་ནར་ཇི་མ་བཏང་ན་ཝེ་སི་མ་བྱས་ན་ཡག་པོ་སོང་། ད་ཨེ་ནར་ཇི་དེ་ག་ལ་ཅེ་ནེ་ལའིཛ་བྱེད་ར། བཏང་དགོས་ས་ལ་བཏང་ཡ་ཅོ། སོ་གལ་ཡོད་མ་རེད་ད་ཡ། ཅིག་མ་བྱེད་མཁན་ཅིག་ན་གལ་ཡོད་མ་རེད་ཡ། འདི་ཁྱོད་བོད་པ་མ་རེད། ཁྱོད་ཨེ་འགྲོ་ལབ་དགོས་ཡ་ངས་ཆགས་ཀྱི་མ་རེད་བསམ་གྱི་འདུག་ར། འོ་འདི་བསམ་གྱི་འདུག་གོ་ཟི་ཟེར། ཨ་ནི་ད་འདི་ཨོ་ད་ངས་ག་ལབ་ལབ་ན། Don't waste your energy like གོ་ཟི་ཟེར། Just ཁོ་རང་ཚོ་འདོད་པ་ཡོད་ན་བྱེད་ཀྱི་རེད། ཨ་ནི་གཅིག་བྱས་ན་བྱེད་བསྡད་ཀྱི་ཊུའི་ཊར་ན་ཊུའིཊ་བྱེད་བསྡད་ཀྱི་རེད། ང་ཚོ་ཧ་ར་འོ་རེད་མ་རེད། སོ་གཅིག་མིན་ན་གཅིག་ད་བྱེད་ཀྱི་བསམ་གྱི་འདུག་ཡ། བོད་པ་ཡིན་པའི་ཤོར་ཨེ་འདྲས་ཁ་ཟུམ་བསྡད་དེ་སོ་སོ་ལ་ལའིཕ་ལ་ཨིམ་པེག་ད་ལྟ་འདི་གནས་ཚུལ་འདི་དཔེ་ཆེན་པོ་ཆེན་པོ་ར་ད། You know, so ཨེ་འདྲས་བསྡད་དེ་ཁུ་སིམ་བསྡད་སོ་སོ་ཁུ་སིམ་འགྲོ་བསྡད་ཨེ་འདྲས་བྱེད་ཀྱི་རེད་ད་བསམ་གྱི་མི་འདུག་ཡ། སེམས་ནང་གནོན་ཤུགས་ཆེན་པོ་ཅིག་ད་སྤྲད་ཡོད་བསམ་གྱི་འདུག་གོ་ཟི་ཟེར། སོ་ཨེ་འདྲས་འགྲོ་མ་ལོ་ར་ཅིག་འོ་འདི་གོ་ཟི་ཟེར། ཨེ་འདྲས་བོད་པ་ནང་ལོགས་ལ་ཡ་ད་ཁྱོད་ཁ་ཅིག་ཁྱོད་ངས་སི་ཊོ་རི་ཤེར་བྱེད་མེད། ཁ་སང་ངས་ཟླ་བ་རེ་ཅིག་ག་ཅིག་བི་ཌིའོ་མཐོང་སོང་ར། སི་ཊོ་རི་རེ་མཐོང་སོང་། ཁྱོད་ངས་སི་ཊོ་རི་ཤེར་བྱེད་མི་འདུག་ཨེ་འདྲ་མོ་ཡི་ལ་དེ་ཤི་ད། འོ་འདྲ་ལ་དེ་ཤི་ཡ། ངས་སི་ཊོ་རི་བླུག་མི་འདུག་དངོས་གནས་རྒྱུ་མཚན་མཐོང་སོང་ན་གི་མོ་ཡི་ལ་གྱོ་ཡ། ཁོ་ཚོས་ཨིན་ཇི་ནོར་གྱོ་བྲིས་ད་ང་ག་འདྲས་བླུག་པ་རེད་འགྲོ་ལབ་ཡ་ཅང་མི་ང་ལ་ཆ་ལེ་གི་ཁོ་མོ་ཕོ་ལོ་ལོང་གོ་ཡ་ར་ཡ། ང་ལ་ཆ་ལེ་གི་གོ་ཨེ་འདྲ་འགྲོ་ད་ཨེ་འགྲོ་ཡ་ད་ཨེ་འགྲོ་ཚོ། དེ་འགྲོ་མ་ལོ་ར་ཞིག་ཨའོ་ཟ། ཨ་ནི་ཚང་མ་སོ་སོ་ཨེ་ནར་ཇི་དེ་གོ་ས་ལ་བཏང་ཡ་ཅོ་གོ་ཟི་ཟེར། འོ་འདི་ཕྱི་རོ་ཞིག་གཉིས་ནས། ཨ་ནི་གསུམ་ནས་ག་ཡེས་ལཱསི་བི་ཌིའོ་ལ་ངས་ཨེ་འགྲོ་ལ་ཡི་ད་ཨེ་འགྲོ་ལ་ཡི་ཟབ་བརྟན་བཞུགས་ཕུལ་ད་བརྟན་བཞུགས་རོ་ཕུལ་ཡ་འགྲོ་ད་བརྟན་བཞུགས་ཕུལ་ཡ་ད་ནི་ཟོས་ར། ཨ་ནི་ད་ཉུང་རུ་བཏང་ནས་ཨེ་འདྲ་ཡིན་ནས་ངས་ཁ་སང་ངས་དགེ་བཤེས་ལགས་ཀྱི་ཨ་ཞང་ཡོད་ར། དགེ་བཤེས་ལགས་རེད། ཨ་ནི་ཨ་ཞང་ང་འགྲེལ་བཤད་གཙང་མ་གཙང་ཡ་གས་བརྟན་བཞུགས་ཕུལ་ཡ་དེ་ག་ཅིན་གལ་ཆེན་པོ་ཡིན་མེད། ཨ་ནི་གལ་ཆེན་པོ་དཔེ་རེད་ཤག་ཡ། བརྟན་བཞུགས་ཕུལ་ཡ་དེ་ཚོ་ཡ། ཨ་ནི་རྒྱུ་མཚན་མོ་རབ་དང་རིམ་པ་མང་པོ་བཤད་སོང་ར། ཨ་ནི་དངོས་གནས་རེད་ཤག་འོ་འདི་ངས་ནོར་ཤག་ར། བརྟན་བཞུགས་ཕུལ་ནི་ཉུང་འོ་འདི་བྱས་མི་འདུག་ར། འདི་ངས་ནོར་ཤག་དགོངས་དག་ལན་ར། འདི་ངས་ནོར་འཁྲུལ་ཤོར་ཤག་ལ་ཡ། ཨ་ནི་ཡིན་ནའི་གཉིས་པ་འདི་ངས་ག་ལབ་ན་ཨ་ནི་འདི་ནེག་སི་ག་ལབ་ན་གོང་ཞུ་བ་ད་མཇལ་ཁ་ཞུ་ཡ་འདི་ད་མཇལ་ཁ་ཞུ་ཡ་ཉེ་ལ་ས་ད་དགུང་ལོ་དྲུག་ཕེབས་རེད། ཨ་ནི་ཁ་ཤས་དངོས་གནས་རྒྱུ་མཚན་ཡོད་མཁན་ཡོད་རེད་ཡ། ཁ་ཤས་དངོས་གནས་ད་ངས་འོ་འདི་འདི་བས་ང་འདི་གསལ་བཤད་བྱེད་དགོས་བསམ་སོང་ཡ། ཁ་ཤས་རྒྱུ་མཚན་དངོས་གནས་ཡོད་མཁན་ཡོད་རེད། ཁ་ཤས་ད་རྒྱུ་མཚན་མང་པོ་ཡོད་རེད་ད། ད་ངས་སུ་ལ་ལབ་ཡིན་ན་ད་གོ་སྐབས་ལེན་ནས་ད་སུ་ཡིན་ནའི་བསམ་གི་ར། ད་ང་ཡིན་ནའི་མི་སུ་ཡིན་ནའི་བོད་པ་སུ་ཡིན་ནའི་ཨ་གོང་ཞུ་མཇལ་ཁ་རེད་འདོད། མཇལ་ཁ་ཞུ་ཡ་ཊ་རའི་བྱས་ཡིན་ཤག་ར། ད་པ་རའི་ཝེཊ་འོ་ནི་ད་འོ་འདི་ཚོ་ལ་ལབ་ཡིན་ད་གོ་ཚིག་ཟེར་ད་ཅིག་ང་ཚོ་འགྲོ་མི་ཡོད་ར། ད་ང་ཚོ་འགྲོ་མི་གོ་སྐབས་རག་ན་འགྲོ་བྱ་ཡ་བྱ། ད་གལ་སྲིད་མི་དཀྱུས་མ་ཡོད་ར་ད་འོ་འདི་ཚོ་ལ་ཡ། ཉུང་རུ་བཏང་ན་ཡག་པོ་རེད་ལན། ད་མཇལ་ཁ་ཞུ་ཡ་ད་དེ་ཚོ་ཡོད་ར། མཇལ་ཁ་ཨ་ནི་ཁ་ཅིག་ན་རྣམ་རྒྱལ་གྲྭ་ཚང་ནས་ད་གོང་ཞུ་གི་རྣམ་དེ་ནས་ད་མེད་ད་གསུང་མ་ར། ད་ཨ་མཇལ་ཁ་ད་ཤ་ད་རིང་མཇལ་ཁ་ད་ད་རིང་ནས་མེད་མེད་ད་ཁོང་ཚོ་ལ་མཇལ་ཁ་གནང་གི་མེད་འདྲ་ད་གསུང་མ་ར། ཡིན་ནའི་སོ་སོ་ངོས་ནས་ཡ་ད་ལས་ཀ་གལ་ཆེན་པོ་འགྲོ་ཡོད་ན་ད་ཡིན་ཤག་ར། འགྲོ་ཡིན་ཤག་ར། སོ་འོ་འདི་རེད་ག་ཡ། ད་རིང་ང་མུཌ་ཏིས་ཅིག་ཡར་སླེབས་ར། མུཌ་ཡ་ཏིས་ཅིག་ཡར་སླེབས། ཁ་སང་ད་ཨ་གོ་མུཌ་བེད་ཌའུན་རེད་ཤག་ཨེ་འགྲོ་རེད་ད་ཨེ་འགྲོ་རེད། བི་ཌིའོ་འགྲོ་བཟོས་ཁ་བོ་བཟོས་མེད་ད་ཡ། ཡིན་ནའི་ད་ལྟ་ང་ཨ་ནི་ཊུའི་ཊར་ནང་འདི་མཐོང་དུས་ཨ་ནི་ཏིས་སེམས་པ་ཏིས་ཅིག་སྐྱིད་བྱུང་། I stand with ཨ་ནི་ཁྱོད་ཚོ་ག་རེ་ཧེཤ་ཊེག་ག་རེ། Hashtag I stand with Dalai Lama ཧའོ་ས། ཨ་ནི་འདི་གང་མང་མང་བྱེད་རོགས་བྱེད། ངས་ལཱསི་བི་ཌིའོ་ལ་ལབ་ཡིན། ཨ་ནི་ཊེ་རེན་ཌི་འགྲོ་བྱེད་ན་དཔེ་ཡག་པོ་ལེན་ར། ཨ་ནི་ཊེ་རེན་ཌིང་ན་སླེབས་ཤག་ད་I stand with Dalai Lama ཨ་ནི་ཁྱོད་ཚོ་གི་ཁྱེད་ཚོ་ཡིན་གཅིག་མིན་གཅིག་པེ་ར་གྷ་རབ་རིང་པོ་འདི་ཁ་བོ་བྲིས་མ་རེད་ད། ཇས་ཊུའི་ཊར་ན་རྒྱུག་དེ་ལ་ཡ་ཊུའི་ཊར་ན་རྒྱུག་དེ་ལ་པ་ལས་གཅིག་ད། པ་ལས་དེ་ལ་ནེམ། ཨ་དེ་ལ་ད་ར་ཊུའིཊ་ནེམ། ཨ་དེ་ལ་ཁ་ཆེ་རེད། Hashtag I stand with བྲིས་དེ་ལི་ད། I stand with Dalai Lama དེ་ནེམ། ཨ་ནི་དེ་ཊུའིཊ་བྱེད། ཨ་ཚར་དེ་ཊུའིཊ་གཅིག་ཨེཌ་བྱེད་ཚར་ཡ། ཊུའིཊ་གཅིག་ཨེཌ་བྱེད་ཚར་དུས་ཚར་ད། ཨལ་གོ་རི་ཐམ་ནང་སླེབས་ཚར་ད། ཨ་ནི་འོ་འདི་ཚར་ད། འོ་འདི་ཊུའིཊ་གཅིག་བྱེད་ཨ་ཚར་ཡ། གོ་ཚིག་ཟ་ཡིན་གཅིག་མིན་གཅིག་པེ་ར་གྷ་རབ་རིང་པོ་བྲིས་ཡོད་མ་རེད། འོ་འདི་གཅིག་པོ་བྲིས་འགྲོ་གི་རེད། So guys འོ་འདི་ར་རེད། ཨ་ནི guys keep going ཨ་ནི་ལ་ས་ཁ་ལ་ན keep going ཨ་ནི keep doing this thing ཨ་ནི་ང་ཚོ་གི་གང་ཐུབ་ཐུབ་ར། ད་འདི་གི་མཉམ་དུ་ལ་ནི་ལའིཀ་ད་ཉམ་ལ་ན་ཡ་ཅོག་ཙོ་དུ་ར་ཡིན་ནའི་ཤ་ཤ་ད་guys ཨ་ནི་ཡ། I'm out.